ས་ལ་བཏགས་སྡ། ཨ་ནི། ར། ས་ལ་བཏགས། ར་ལ་བཏགས་རླ། ཨོ་ར་ལ་བཏགས་རླ། ཧོམ། ཡ་དེའི་རྗེས་ལ་ཡ། ད་དེ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཀློག་དང་། བསྟན་འཛིན་ལྷ་མོ་ཀློག་དང་། ཀ་ལ་བཏགས་ཀླ། ཁ་ལ་བཏགས་ཁླ། ཨ་ནི། ཞ་ལ་བཏགས་ཞླ། ཨོ། ཟ་ལ་བཏགས་ཟླ། ཨོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་ཁང་གསར་ཚེ་སྒྲོན། ཡག་པོ་ཀློག་སོང་། ཁ་ལ་བཏགས་ཁླ། ཨོ། ག་ལ་བཏགས་གླ། པ་ལ་བཏགས་པླ། ཨོ། ས་ལ་བཏགས་སླ། ཨོ། ར་ལ་བཏགས་རླ། ས་ལ་བཏགས་སླ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ཀློག་དང་ལ། བཀྲ་ཤིས་མཚོ་མོ་ཀློག་དང་ད། བཀྲ་ཤིས་མཚོ་མོ་སྐད་ཀློག་དང་ཚང་། བཀྲ་ཤིས་མཚོ་མོ་སྐད་ཀློག་དང་། སྐད་ཀློག་དང་ལོ། ཨོ་ད་ཀློག་དང་། ཀ་ལ་བཏགས་ཀླ་ཀློག་དང་། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ནོ། ཕ་ཕ། ཕ་ལ་བཏགས། པ་ལ་བཏགས་པླ། ཕ་ལ་བཏགས་ཕླ་བྱས་ནི། པ་ལ་བཏགས། ཟ་ལ་བཏགས། ཨོ་ཟ་ལ་བཏགས། ཟ་ལ་བཏགས་ཟླ། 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 དཔེ་ཡག་པོ། ཨ་ནི་ད། ལ། ར་ལ་བཏགས་རླ། དཔེ་ཡག་པོ། ཨ་ནི། ས་ལ་བཏགས་སླ། དཔེ་ཡག་པོ། འདི་ག་རེ་རེད། འདི་ག་རེ། འདི་ག་རེ། བཞི་པ་དེ་ག་རེ། འདི་ག་རེ། འོ་འདི་ལ་ད། འདི། ས་ལ་བཏགས་སླ། ནི་འདི། ཟ་ཆགས་ས་དེ། ཟ་ལ་བཏགས། ཟ་ལ་བཏགས་ཟླ། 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 འོ་འདི་རེད་ད། ས་ལ་བཏགས་སླ་མ་རེད་ད། ཟ་ལ་བཏགས་ཟླ། ཐུགས་རྗེ་ཆེ་ལོ། ཡ་འདི་རྗེས་ལ། བསྟན་འཛིན་ཆོས་ཀུན། འདི་ཀློག་དང་། བསྟན་འཛིན་ཆོས་ཀུན་ཀློག་དང་། པ་ལ་བཏགས་པླ། ཨ་ནི། འདི་ག་རེ། འདི་ཡི་གེ་འདི་ག་རེ། འདི་ཡི་གེ་འདི་ག་རེ་ལ་ད། གཉིས་པ་ཡི་གེ་འདི། ཀ་ཁ་ག་རེ། ག། ག། ཨ་ནི་ག། ག། ཨ་ནི་ག་རེ། ག། ག། ག་ལ་བཏགས། ག་ལ་བཏགས་གླ། ཨ་ནི་འདི་ཡི་གེ་འདི་ག་རེ། འདི་ཡི་གེ་འདི་ག་རེ། ཡི་གེ་འདི་ག་རེ། འོ་འདི་ཡི་གེ་འདི་ག་རེ། དང་པོ། བ། བ་ལ་བཏགས། བ་ལ་བཏགས་བླ། དཔེ་ཡག་པོ། བ་ལ་བཏགས་བླ། ཨ་ནི་ཟ་ལ་བཏགས། ཟླ། ལ་ག་ཡ་མར་འདི་ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨ་ནི་ར་ལ་བཏགས། རླ། ས་ལ་བཏགས། སླ། ས་ལ་བཏགས་སླ། ངའི་རྗེས་ལ་ཀློག་ཤོག་ལ། བསྟན་ཆོས་ཀུན་དང་པོ་ངའི་རྗེས་ལ་ཀློག་ཤོག་ལ། ས་ལ་བཏགས་སླ། ས་ལ་བཏགས་སླ། ར་ལ་བཏགས་རླ། ར་ལ་བཏགས་རླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ་ལ་བཏགས་བླ། བ་ལ་བཏགས་བླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། ཨོ་ཡ། ཨ་ནི་ལ་དྭགས་དྲུག། ལ་དྭགས་དྲུག། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ད་འགྲེམས་སྟོན་ཀུན་བཟང་། འགྲེམས་སྟོན་ཀུན་བཟང་ཀློག་དང་། འགྲེམས་སྟོན་ཀུན་བཟང་འདི་གཅིག་ཀློག་དང་ལ། འགྲེམས་སྟོན་ཀུན་བཟང་ཀློག་དང་། ལྷོད་ལྷོད་བྱས་ནས་ཀློག་ལ། ཀློག་དང་། ཨ་ཁོ་ར། འདི་ཀློག་དང་། མགོ་ནས་ཀློག་དང་ལ། ཀ་ལ་བཏགས་ཀླ། ཨ་ནི། ཁ་ལ་བཏགས་ཁླ། ཨོ། ག་ལ་བཏགས་གླ། ཨོ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཟླ་བ་ཟླ་བ་ལ་ཡོད། ཟ་ལ་བཏགས་ཟླ། ཨོ། ཨ་ནི། ར། ར་ལ་བཏགས་རླ། ཨ་ནི། འདི་ག་རེ། ཡི་གེ་འདི་ག་རེ། འདི། འདི་ཐ་མ་ཡི་གེ་འདི་ག་རེ། འདི་ག་རེ། ཡི་གེ་འདི་ག་རེ། འོ་འདི་ལ་ད། ས། ས་ལ་བཏགས་སླ། ཨོ་འདི་བྱས་འགྲིག་སོང་། ཡ་ད་འདིའི་རྗེས་ལ། བསྟན་འཛིན་འཇིགས་མེད་ཀློག་དང་བསྟན་འཛིན་འཇིགས་མེད། ལ་བཏགས་ལྟུག་ལ་བཏགས་ལྟུག་ཁ་ལ་བཏགས་ལྷག་ཁ་ལ་བཏགས་ལྷག་ཕ་ལ་བཏགས་ཕླག་ས་ལ་བཏགས་སླྡ། ར་ལ་བཏགས་རླ། ས་ལ་བཏགས་སྡ། ས་ལ་བཏགས་སླྡ། དེ་དཔེ་ཡག་པོ་ཐུགས་རྗེ་ཆེ། ཚང་མ་ཀློག་ཚར་ཡིན་པ། ཚང་མ་ཀློག་ཚར་ཡིན་པས། འོ་ཡ་ཚང་མ་ཀློག་ཚར་ཡིན་པ། ད་འདི་ཀློག་ཚར་བའི་རྗེས་ལ་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། ར་བཏགས་12་ལ་སྦྱང་ཡ་རེད། མགོ་ཚོས་ས། ར་བཏགས་12། དེ་མཐོང་གི་འདུག་མཐོང་གི་འདུག་དེ། རྒན་ལགས་ང་ཀློག་མ་སོང་། བསྟན་འཛིན་དབྱངས་སྒྲོན་ཀློག་མ་སོང་། དེ། བསྟན་འཛིན་དབྱངས་སྒྲོན་ཡར་ཀློག་གཅིག་ཀློག་དང་། བསྟན་འཛིན་དབྱངས་སྒྲོན་གཅིག་ཀློག་དང་། མི་འགྱུར། ཀ་ལ་བཏགས་ཀླ། ཨོ། གཏོང་གི། ཀ་ལ་བཏགས་ཀླ། ཨོ། བ་ལ་བཏགས་བླ། ཨོ། ས་ལ་བཏགས་སླ། ཨོ། ར་ལ་བཏགས་རླ། ས་ལ་བཏགས་སླ། ཨོ་བསྟན་འཛིན་དབྱངས་སྒྲོན་ལ་དེ། གཟའ་འཁོར་གཅིག་ལ་ཉི་མ་ག་ཚོད་ཡོད་རེད་ལབ་དང་། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན། གཟའ་འཁོར་གཅིག་ལ་ཉི་མ་ག་ཚོད་ཡོད་རེད། བདུན། ཉི་མ་བདུན་ཡོད་ར། ཨ་ནི་དེ་གཟའ་འཁོར་ཉི་མ་བདུན་དེ་ག་རེ་ག་རེ་རེད། ཉི་མ་བདུན་གྱི་དང་པོ་དེ། གཟའ་ཟླ་བ། གཟའ་ཟླ་བ་བྱས། ཨ་ནི། གཟའ་མིག་དམར། གཟའ་མིག་དམར་བྱས། གཟའ་ལྷག་པ། གཟའ་ལྷག་པ་བྱས། གཟའ་ཕུར་བུ། གཟའ་ཕུར་བུ་བྱས། གཟའ་སྤེན་པ། གཟའ་སྤེན་པ་བྱས། གཟའ་པ་སངས། གཟའ་སྤེན་པ་རེད། པ་སངས་དང་སྤེན་པ་སུ་སྔོན་ལ་རེད། དང་པོ་གཟའ་ཕུར་བུ་བྱས། ཕུར་བུ་རྗེས་ལ་གཟའ་པ་སངས། གཟའ་པ་སངས། པ་སངས་རྗེས་ལ་སྤེན་པ། སྤེན་པ། སྤེན་པ་རྗེས་ལ་ཉི་མ། ཉི་མ། ཨ་ནི་དེ་རིང་ཉི་མ་ཤར་འདུག་ཤར་མི་འདུག་ཤར་འདུག་ཨ་ལས་ཉི་མ་ཚ་བོ་ཤར་འདུག་ཉི་མ་ག་འདྲས་ཤར་འདུག་ཉི་མ་ཚ་བོ་ཤར་འདུག་ཉི་མ་ཚ་བོ་ཤར་ན་ག་རེ་བྱེད་ཀྱི་རེད། ཚ་བ་ཚ་གི་རེད། གྲང་འཁྱག་གི་རེད། ཚ་བ་ཚ་གི་རེད། ཨ་ལས། ཨ་མ་ང་གཉིས་དེ་སེ་སྤང་ག་ལ་འགྲོ་ཡིན་རེད། ཨ་ལས་སྤང་ག་ལ། སྤང་ག་ལ་མེ་ཏོག་འདུག་ཨེ། འདུག་མེ་ཏོག་ཚོན་ཁྲ་ག་རེ་འདུག་མེ་ཏོག་ཚོན་མེ་ཏོག་ག་རེ་ག་རེ་མཐོང་སོང་རང་། སེར་པོ། སེར་པོ་མཐོང་སོང་། ཨ་ནི་གཞན་པ་གང་འདུག་དཀར་པོ། ལྗང་ཁུ། ཨ་ནི་ཉི་མ་མེ་ཏོག་ཧ་གོ། ཉི་མ་མེ་ཏོག་ཉི་མ་མེ་ཏོག་ལབ་ན་ཧ་གོ་ཡ། ཨ་ནི་རྒྱ་སེ། རྒྱ་སེ་ལབ་ན་ག་རེ། རྒྱ་སེ་ལབ་ན་རོས། རོས། རོས། ཨོ་རོས་ལ་རྒྱ་སེ་ལབ་པ་རེད་ལོ། ཉི་མ་མེ་ཏོག་ལབ་ན་ཨ་ནི་སན་ཕ་ལ་ཝར་ལབ་ཡ་ཅོ། འོ་འདིར་ད་གོ་ཚོད་ཟེར། འོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཡ་ད་དེ་རིང་ང་ཚོ་ག་རེ་སྦྱང་ཡ་ལབ་ན་ར་བཏགས་12། ང་ཚོ་ག་ལ་དེའི་སྔོན་ལ་ང་ཚོ་ག་རེ་རེད། ལ་མགོ་གསུམ་སྦྱང་ཡིན་པ། ལ་མགོ་ཨ་མ་ལ་མགོ་ཅན་གསུམ་སྦྱངས་པ། མགོ་ཅན་གསུམ་དེ་ལ་མགོ་ར་མགོ་ས་མགོ་རེད་བ། ད་ང་ཚོ་འདོགས་ཅན་བཞི་ཡོད་རེད། འདོགས་ཅན་བཞི་ནས་ཁ་སང་ང་ཚོ་ག་རེ་རེད། ཡ་བཏགས་སྦྱངས་ཚར་རེད། ལ་བཏགས་སྦྱངས་ཚར་རེད། དེ་རིང་ག་རེ་རེད། ར་བཏགས་སྦྱང་ཡ་རེད་ལོ། འོ་ཡ། ད་ཚང་མ་ལྟ་ཤོག་དང་པོ། འདི་རེད་ད་ལོ། མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ཨ། འོ་ཡ། ཡིག་མཐོང་ན་ཡི་གེ་དང་པོ་དེ་ག་རེ་འདུག་ཡི་གེ་དང་པོ་ག་རེ། ཡི་གེ་དང་པོ་དེ་ག་རེ་འདུག་ག་ར་བཏགས་གྲ། མི་འདུག་ཡི་གེ་དང་པོ་དེ་ག་རེ་འདུག་ཀ། ཨོ་ཡི་གེ་དང་པོ། ཀ་ར་བཏགས་ཀྲ། ཨ་ནི། ཁ་ར་བཏགས་ཁྲ། ཨ་ནི། ག་ར་བཏགས་གྲ། ཨ་ནི། ཏ་ར་བཏགས་ཏྲ། ཨ་ནི། ཐ་ར་བཏགས་ཐྲ། ཨ་ནི། ད་ར་བཏགས་དྲ། ཨོ། རྒན་ལགས་མཐོང་གི་མི་འདུག་རྒན་ལགས་མཐོང་གི་མི་འདུག་མཐོང་གི་འདུག་མི་འདུག་འོ་ཡ། ཐ་ར་བཏགས་ཐྲ། འོ་ཡ་ད། བཏགས་ཏྲ། མ་ར་བཏགས་མྲ། མ་ར་བཏགས་མྲ་མ་རེད། ཚང་མ་མྲ་མ་རེད། ད་ཉན་ཨ། རང་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ངས་རེ་རེ་བྱས་ཀློག་རང་ཚོ་ཨམ་ཅོག་ཉན་ཨ་ལོ། ཨོ་ཚང་མ་སྐད་བཀག་ལོ། ངས་རེ་རེ་བྱས་ཀློག་རང་ཚོ་དང་པོ་འདི་ནས་མ། དང་པོ་ནས་གཉིས་པ་ནས་མཛུབ་གུ་བཙུགས་རྒྱུ་རྒྱུ་རྒྱུ་ཨ་ནི་ག་འདྲས་ཀློག་གི་འདུག་ལྟ་ཤོག་ལོ། ད་ངས་ཀློག་གི་ཡིན་ད། རང་ཚོ་ཨམ་ཅོག་ཡག་པོ་བྱས་ཉན་ཨ། དང་པོ་ཚང་མ་སྐད་མ་རྒྱག་ལོ། ཀ་ར་བཏགས་ཀྲ། དང་པོ་ཀ་ར་བཏགས་ཀྲ། ཡི་གེ་དང་པོ་ཀ་འདུག་ཨ། འདི་ལ་ཨ་ནི་པ་ལ་སི་བྱས། ཨ་ནི་ར་བཏགས། ཨ་ནི་ག་རེ་རེད། ཀ་ར་བཏགས་ཀྲ། ཨ་ནི་ཁ་ར་བཏགས་ཁྲ། འདི་ལོགས་ཀ་རེད་ད། སྒྲ་གདངས་ལོགས་ཀ་རེད་ད་ལོ། སའུན་ཌི་ལོགས་ཀ་རེད་ད། ཀ་འདི་ཀ་རེད་ད་ཀྲ། ཁ་རེད་ད་ཁྲ། ག་རེད་ད་གྲ། ཏ་རེད་ད་ཏྲ། ཐ་རེད་ད་ཐྲ། ད་རེད་ད་དྲ། པ་རེད་ད་པྲ། ཕ་རེད་ད་ཕྲ། བ་རེད་ད་བྲ། མ་རེད་ད་མྱ། ཨ་ནི་ས་རེད་ད་སྲ། ཧ་རེད་ད་ཧྲ། འདི་ག་རེ་རེད། ཚང་མ་ཀློག་སྟངས་ལོགས་ལོགས་ལོགས་རེད་ད། ད་ངས་ནག་པོ་འདི་ནི་ཀློག་ཡིན་ད། ནག་པོ། ཀ་ལར་བྷི་ལེག་ད། འོ་འདི་ནི་ངས་ལྷོད་ལྷོད་ཕྱིན་ཀློག་ཡིན་ད། རང་དུ་མཛུབ་བཙུགས་དེ་ལོ། ཀ་རེད་ད་ཀྲ། ཁ་རེད་ད་ཁྲ། ག་རེད་ད་གྲ། ཏ་རེད་ད་ཏྲ། ཐ་རེད་ད་ཐྲ། ད་རེད་ད་དྲ། པ་རེད་ད་པྲ། ཕ་རེད་ད་ཕྲ། བ་རེད་ད་བྲ། མ་རེད་ད་མྱ། ས་རེད་ད་སྲ། ཧ་རེད་ད་ཧྲ། འོ་ཡ། ཡ་ད་ངས་ད་དང་པོ་འདི་འདི་ཡིན་ད། དང་པོ་འདི་བསྟན་འཛིན་ཆོས་ཀུན་ཡིན་ད། བསྟན་འཛིན་ཆོས་ཀུན་ལོ། བསྟན་འཛིན་ཆོས་ཀུན་ཀློག་ཤོག་ངའི་རྗེས་ལ་ཀློག་ཤོག་རང་རང་སྐད་ལོས་ཨ་ལོ། བསྟན་འཛིན་ཆོས་ཀུན། ཚང་མ་ཀློག་ལུས་བྱོས་ཨ། ང་དང་བསྟན་འཛིན་ཆོས་ཀུན་ཀློག་ལུས་འདུག་ཨ། འོ་འདིའི་རྗེས་ལ་རང་ཚོ་ཀློག་ཤོག་སོ་སོ་སྐད་མ་ལོས་ཨ། སོ་སོ་སྐད་མ་ལོས་ཨ་ཡིན་ད། བསྟན་འཛིན་ཆོས་ཀུན་དང་པོ་འདི་ནི་ཡིན་ད། དང་པོ་ཀ་བོ་འདི་ལྟ་ཤོག་ལོ། ཀ་རེད་ད་ཀྲ། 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 ཨོ། ཁ་རེད་ད་ཁྲ། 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 ཁྲ་ཁྲ། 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 ཨོ། ཁ་རེད་ད་ཁྲ་བྱས། ཨ་ནི་ག་རེད་ད་གྲ། ག་རེད་ད་གྲ། གྲྭ་བ། གྲྭ་བ། ག་རེད་ད་གྲ། ད་རེད་ད་གྲ། ག་རེད་ད་གྲ། ག་རེད་ད་གྲ། ཏ། ཏ་ལ་ད་ཏ། ཏ། རེད་ད། རེད་ད། ཏྲ། ཏྲ། ཏ་རེད་ད་ཏྲ། ཏ་རེད་ད་ཏྲ། ཨོ། ཐ་རེད་ད་ཐྲ། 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 ཐ་རེད་ད་ཐྲ་ལ་ད། ཐ་རེད་ད་ཐྲ། ཐ་རེད་ད་ཐྲ། ད་རེད་ད་དྲ། ད་རེད་ད་དྲ། ཨོ། པ་རེད་ད་པྲ། པ་རེད་ད་པྲ། ཨོ། ཕ་རེད་ད་ཕྲ། ཕ། ཕ། ཕ་ལ་ད་ཕ་ལ་ཕ། ཕ། རེད་ད། རེད་ད། ཕྲ། ཕྲ། ཨོ། བ། བ། བ་རེད་ད་བ་བ། བ། རེད་ད། རེད་ད། བྲ། བྲ། ཨོ། མ། མ། རེད་ད། རེད་ད། མྱ། མྱ། ས། ས། རེད་ད། རེད་ད། སྲ། སྲ། ཧ། ཧ། རེད་ད། རེད་ད། ཧྲ། སྲ། ཧྲ་ཧྲ་ཧྲ། སྲ། ཧྲ། ཨོ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་འཇིགས་མེད་འདི་ལོ། བསྟན་འཛིན་འཇིགས་མེད། དང་པོ་དེ་བསྟན་འཛིན་འཇིགས་མེད་ཀ་བོ་དེ་ལ་ལྟ་ལོ། ཀ་བོ་དེ་ངས་དང་པོ་ཀ་བོ་དེ་ལ་ཀློག་ཨ་ནི་རྗེས་ལ་གཞི་ནས་ནག་པོ་དེ་ལ་ཀློག་ཡ་རེད་ལོ། དང་པོ་ཀ་བོ་དེ་ག་འདྲས་ག་འདྲས་ཀློག་སྟངས་བྱེད། ཀ་རེད་ད། ཁ། འདི་ལྟ། ངའི་རྗེས་ཀློག་ངའི་རྗེས། དང་པོ་ངའི་རྗེས་ཀློག་ལོ། དང་པོ་དེ་ཀ་རེད་ད་ཀྲ། ཀ་རེད་ད་ཀྲ། ཁ་རེད་ད་ཁྲ། ཁ་རེད་ད་ཁྲ། དཔེ་ཡག་པོ། ག་རེད་ད་གྲ། ག་རེད་ད་གྲ། ཏ་རེད་ད་ཏྲ། ཏ་རེད་ད་ཏྲ། ཐ། ཁ། རེད་ད། ཐ་རེད་ད་ཐྲ། ཕྲ། ཨོ། ཨ་ནི་ད། ད། རེད་ད། རེད་ད། བྲ། བྲ། པ། པ། རེད་ད། རེད་ད། པྲ། པྲ། ཕ། པྲ། ཕ། རེད་ད། རེད་ད། ཕྲ། ཕྲ། ཨོ། བ། བ། རེད་ད། རེད་ད། བྲ། བྲ། མ། མ། རེད་ད། ད། མྱ། མྱ། ས། ས། རེད་ད། ཡ་བཏགས། ས། ས། ཧ། ཧ། ར་བཏགས། ར་བཏགས། ཧྲ། ར། ཧྲ། ཨོ། ཧྲ། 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 ཨོ་ཡ། ད་ཡིན་ད་དང་པོ་འདི་བསྟན་འཛིན་ཅིག་འདི་བཤུས་ཨ་ལོ། བསྟན་འཛིན་ཆོས་ཀུན་འདི་བཤུས་ཨ་ལོ། མར་བྲིས་ཨ། བསྟན་འཛིན་ཆོས་ཀུན། ལོ། བསྟན་འཛིན་ཆོས་ཀུན་བྲིས་ཤིག་དེའི་རྗེས་ལ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་སྐད་ལོ་ལོ། དེ་དཀར་པོ་དེ་ཀློག་ཤོག་ལོ། ངའི་རྗེས་ལ་ཀློག་ཨ། ཀ་ར་བཏགས་ཀྲ། ཀ། ཀ་ལ་བཏགས། ཨོ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཨོ། ག་ར་བཏགས་གྲ། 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 ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཨོ་ད་ད། ཨ་ནི་པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར། མ་ར་བཏགས། མ་ར། ར་བཏགས་ལ་ད་ར་བཏགས། ར་བཏགས་ལ་ད་ར་བཏགས། སྐད་གོ་མི་འདུག་དེ། སྐད་བཀག་ཤག་སྐད་བཀག་ཤག་དེ་དེ་བཀྲ་ཤིས་མཚོ་མོ། མ་ར་བཏགས་ལ་ད་ར་བཏགས། མ་ར་བཏགས། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ཡ། འདི་ཡག་པོ་བྲིས། མར་བྲིས། མར་བྲིས། བཀྲ་མཚོ་མོ་བྲིས་ཨ་ལོ། ཡ་འདི་རྗེས་ལ་འདི་འདྲ་འདི་དགྲ་འདུལ་ཀུན་བཟང་། མ་ན་ཅ། དགྲ་འདུལ་ཀུན་བཟང་ལྟ། དགྲ་འདུལ་ཀུན་བཟང་། ངའི་རྗེས་ལ་ཀློག་ཤོག་ལོ། དཀར་པོ་འདི་ནི། ལོ་དགྲ་འདུལ་ཀུན་བཟང་། ཀ་ར་བཏགས་ཀྲ། ཀ་ར་བཏགས། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཨོ་ཡ། ད་མར་དགྲ་འདུལ་ཀུན་བཟང་ཤོད་ཤིག་ཡ་དེའི་རྗེས་ལ་བསྟན་འཛིན་ལྷ་མོ། དེ་བསྟན་འཛིན་ལྷ་མོ་རྗེས་ལ་བསྟན་འཛིན་དབྱངས་སྒྲོན། རང་ཚོ་ཤུལ་ཤུལ་བྱས་ཨ་ལོ། དང་པོ་དེ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་ལྷ་མོ་ཀློག་ཤོག་ངའི་རྗེས་ལ་ཀློག་ཨ་ལོ། དང་པོ་དེ་དཀར་པོ་དེ་ཀློག་ཡ་རེད་ད་ལོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཨོ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཨོ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ཡ། འདི་ཤོད་ཡ་ལོ། བསྟན་འཛིན་ལྷ་མོ་ཤོད་ཤིག་ཡ་བསྟན་འཛིན་དབྱངས་སྒྲོན། ད་བསྟན་འཛིན་དབྱངས་སྒྲོན་རེད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ངའི་རྗེས་ལ་ཀློག་ཤོག་ལོ། དང་པོ། ལོ་བསྟན་འཛིན་དབྱངས་སྒྲོན། ལགས་སོ། ཨོ། དང་པོ་དེ་དཀར་པོ་དེ་ཀློག་ཡ་རེད་ལོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། འོ་ཡ་འདི་ཞུས་ཤིག་ལོ་ཞུས་ཤིག་ད་ཚང་མ་ཚར་ཚར་ད་ཞུས་ཤིག་